རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148། བོད་ཟླ་དྲུག་པའི་ཚེས་2དང་སྤྱི་ལོ་2021ལོ་གི་སྤྱི་ཟླ་བདུན་པའི་ཚེས་12གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། གཞིས་ཀ་རྩེ་ཡི་སྟེང་འགྲོ་དགོན་པའི་དགེ་འདུན་པ་བཞི་ལ་རྒྱ་ནག་གཞུང་གིས་ཁྲིམས་ཐག་ལྕི་མོ་བཅད་པ་དང་། སེར་སྐྱ་མང་ཚོགས་ལ་འདྲི་རྩད་དང་བསམ་བློ་བསྒྱུར་བཀོད་བྱས་པར་བརྟེན་ནས། དགེ་འདུན་པ་ཞིག་གིས་རང་སྲོག་བཅད་དེ་ངོ་རྒོལ་བྱས་འདུག་ཉི་མ་ཁ་ཤས་སྔོན་ལ་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་Human Rights Watch ཡིས་སྙན་ཐོ་ཞིག་བཏོན་པ་དེའི་ནང་གནས་ཚུལ་མཁོ་འདོན་པ་ཅིག་གིས་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་སྐབས། བོད་རང་སྐྱོང་ལྗོངས་ཟེར་བའི་ཁྱབ་ཁོངས་གཞིས་ཀ་རྩེ་ཡི་སྟེང་འགྲོ་དགོན་པའི་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་ཀྱི་ཁ་པར་བོར་བརླག་སོང་བ་ཉེན་རྟོག་པས་སྔོག་བཤེར་བྱས་ཏེ། དེ་སྔོན་བལ་ཡུལ་དུ་ས་ཡོམ་བྱུང་བའི་སྐབས་སུ་རང་དངུལ་སྤྲད་པ་དེ་ནི་ཕྱི་རྒྱལ་བ་ལ་ལག་འབྲེལ་བྱས་པར་ཉེས་འཛུགས་ཀྱི་ཐོག་ནས་ལོ་20ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་དེ་བཞིན་དགེ་འདུན་པ་བློ་བཟང་སྦྱིན་པ་ལགས་ལ་ལོ་19དང་ནོར་བུ་དོན་གྲུབ་ལགས་ལ་ལོ་17། ངག་དབང་ཡེ་ཤེས་ལགས་ལ་ལོ་5བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་དེའི་རྗེས་སྟེང་འགྲོ་དགོན་པའི་དགོན་གྲོང་གཉིས་ཀྱི་སྐྱ་སེར་ཡོངས་ལ་འདྲི་རྩད་དང་བསམ་བློ་སློབ་གསོ་ཟེར་བ་སྤེལ་ནས་ཉི་མ་གསུམ་ཙམ་སོང་བའི་རྗེས་སུ། གནས་སྟངས་དེའི་འོག་ནས་དགེ་འདུན་པ་བློ་བཟང་བཟོད་པ་ལགས་ཀྱིས་རང་སྲོག་བཅད་དེ་ངོ་རྒོལ་བྱས་ཡོད་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལ་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞི་ཞིག་སྤེལ་བཞིན་པ་དེའི་ཁ་གཏད་དུ་ཡུ་རོབ་མཉམ་འབྲེལ་གྱིས་ཚོང་ལས་ཀྱི་ལས་གཞི་གསར་བ་ཞིག་འདོན་རྒྱུ་ཡིན་པ་གསལ་བསྒྲགས་གནང་སོང་། དེ་རིང་གཟའ་ཟླ་བའི་ཉིན་ལ་ཡུ་རོབ་མཉམ་འབྲེལ་ཚོགས་མི་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་རྣམས་གྲོས་མཐུན་བྱུང་བ། འཇར་མ་ནིའི་ཕྱི་སྲིད་བློན་ཆེན་གྱིས་གསར་འགོད་པ་ཚོ་ལ་བརྗོད་དོན། རྒྱ་ནག་གིས་དཔལ་འབྱོར་དང་ཚོང་ལས་རྒྱ་སྐྱེད་བཏང་ནས་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་ཤུགས་རྐྱེན་ཇེ་ཆེར་གཏོང་འདོད་བྱེད་བཞིན་པ་དེ་ལ་བརྟེན་ནས། འཛམ་གླིང་རྒྱལ་ཁབ་མང་པོ་ལ་གདམ་ག་གཞན་ཞིག་དགོས་པ་དེ་གལ་ཆེན་པོ་མཐོང་བ་དང་། ང་ཚོས་གང་མགྱོགས་ཚོང་ལས་ལས་གཞི་གསར་བ་ཞིག་འདོན་རྒྱུ་ཡིན་ལ། ཡུ་རོབ་མཉམ་འབྲེལ་གྱིས་ཨ་མི་རི་ཀ་དང་མཉམ་ལས་བྱ་རྒྱུ་དེ་གལ་ཆེན་པོ་འཛིན་གྱི་ཡོད་ཞེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ཅེས་པའི་ཚོང་འབྲེལ་དང་འཛུགས་སྐྲུན་ལས་གཞི་གསར་བ་ཞིག་ལོ་ཤས་ཀྱི་རིང་ལ་དྲིལ་བསྒྲགས་ཆེན་པོ་བྱས་པ་དང་། བཟོ་ལས་ཡར་ཐོན་ལ་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་དུ་ལས་གཞི་དེ་འགོ་འཛུགས་བྱས་མྱོང་། རྒྱལ་སྤྱིའི་དབྱེ་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ནི་རྒྱལ་སྤྱིའི་ནང་རྒྱ་ནག་གི་ཆབ་སྲིད་ཤུགས་རྐྱེན་ཇེ་ཆེར་གཏོང་ཐབས་དང་། ལས་གཞི་དེ་ཉེན་ཁ་ཅན་ཞིག་ཡིན་པ་ངོས་འཛིན་གྱི་ཐོག་ནས། ཉེ་ཆར་སྟོབས་ཆེན་རྒྱལ་ཁབ་བདུན་G7གྱི་ལྷན་ཚོགས་ཀྱི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གྱིས་ཀྱང་རྒྱུད་གཅིག་ལམ་གཅིག་གི་ཁ་གཏད་དུ་རྒྱལ་སྤྱིའི་ནང་ལ་ཚོང་འབྲེལ་ལས་གཞི་གསར་བ་ཞིག་བཏོན་ཡོད་པ་དང་། དེ་ལ་རྒྱ་གར་དང་ཉི་ཧོང་སོགས་ཀྱིས་རྒྱབ་སྐྱོར་ཐོབ་ཡོད་པ་རེད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ་དེ་ལ་རོགས་འདེགས་བྱེད་མཁན་གྱི་རྒྱ་ནག་གི་བཟོ་ཚོང་ཁང་ཁག་ཅིག་ཨ་མི་རི་ཀའི་མིང་ཐོ་ནག་པོ་གི་ཁོངས་སུ་འཇུག་རྒྱུ་ཡིན་པ་གསལ་བསྒྲགས་སྤེལ་བའི་རྗེས་སུ། རྒྱ་ནག་གིས་དེ་ལ་ཡ་ལན་སློག་རྒྱུ་ཡིན་པར་བརྗོད་བཞིན་འདུག་ཨ་མི་རི་ཀའི་ཚོང་དོན་ལྷན་ཁང་གིས་གཟའ་པ་སངས་ཀྱི་ཉིན་ལ་ཤར་ཏུར་ཀི་སི་ཐན་གྱི་ནང་དུ་རྒྱ་ནག་གཞུང་གིས་ཡུ་གུར་བའི་ཐོག་ལ་བཙན་གནོན་དང་བཀག་ཉར། ལྟ་རྟོག་བྱེད་བཞིན་པ་དེ་དག་ལ་འཕྲུལ་རིག་ལག་རྩལ་གྱི་རམ་འདེགས་བྱེད་མཁན་རྒྱ་ནག་གི་བཟོ་ཚོང་ཁང་14ཨ་མི་རི་ཀའི་དཔལ་འབྱོར་གྱི་མིང་ཐོ་ནག་པོའི་ཁོངས་སུ་འཇུག་རྒྱུ་དང་། དེ་མིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་དྲག་གནོན་གྱི་དམག་དོན་གོ་མཚོན་སོགས་ཀྱི་ཐད་ལ་རམ་འདེགས་བྱེད་མཁན་རྒྱ་ནག་གི་བཟོ་ཚོང་ཁང་ལྔ་ཡང་དེ་མཚུངས་ཀྱི་མིང་ཐོ་ནག་པོའི་ཁོངས་སུ་འཇུག་རྒྱུ་གསལ་བསྒྲགས་སྤེལ་ཡོད། རྒྱ་ནག་གི་བཟོ་ཚོང་ཁང་འདི་དག་གིས་ཨ་མི་རི་ཀ་གཙོ་བྱས་པའི་མཐུན་གྲོགས་རྒྱལ་ཁབ་ཁག་ནས་ལག་རྩལ་དང་རྒྱུ་ཆ་སོགས་ཉོ་སྒྲུབ་བྱ་རྒྱུ་ལ་བཀག་སྡོམ་བྱ་རྒྱུ་ཡིན་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་རྒྱ་ནག་གཞུང་གི་མགྲིན་ཚབ་པས། ཨ་མི་རི་ཀས་ཡུ་གུར་བའི་གནད་དོན་དང་འབྲེལ་ནས་བཟོ་ཚོང་ཁང་ཁག་ཅིག་མིང་ཐོ་ནག་པོར་བཅུག་པ་དང་། གཞུང་འབྲེལ་མི་སྣ་ལ་ཕྱིར་སྐྱོད་ཐོངས་མཆན་ཡིག་ཆ་སྤྲོད་རྒྱུ་མིན་པ་བཅས་ཀྱི་སྙོན་འཛུགས་ལ་ངོས་ལེན་མེད་པ་དང་། ཁོ་ཚོས་དེ་མཚུངས་ཀྱིས་ཨ་མི་རི་ཀ་ལ་ཡ་ལན་སློག་རྒྱུ་ཡིན་པ་མ་ཟད། རྒྱ་ནག་གིས་རྒྱལ་སྤྱིའི་ནང་གི་རང་གི་ཁེ་དབང་སྲུང་སྐྱོབ་བྱ་རྒྱུ་ཡིན་ཚུལ་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བདག་དབང་འཐབ་རྩོད་བྱེད་མཁན་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཐོག་ལ་བཙན་ཤུགས་ངོམ་བཞིན་པ་དེར་ཨ་མི་རི་ཀས་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་ཚོད་འཛིན་བྱ་དགོས་པའི་ཉེན་བརྡ་བཏང་སོང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བདག་དབང་དེ་རྒྱ་ནག་ལ་ཡོད་ཅེས་པ་དེར་རྒྱལ་སྤྱིའི་ཁྲིམས་ཁང་ནས་ངོས་ལེན་མ་བྱས་པར་ལོ་5འཁོར་བའི་སྐབས་སུ། རྒྱ་ནག་གཞུང་གིས་སྔར་ལྟར་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་བདག་དབང་རྩོད་ལེན་བྱེད་མཁན་བྷུ་རུ་ནི་དང་། མ་ལེ་ཤི་ཡ། ཐའེ་ཝན། ཝིཏ་ནམ། ཧྥི་ལི་པིན་བཅས་ཀྱི་ཉ་བའི་གྲུ་གཟིངས་ལ་ཚུར་རྒོལ་བྱེད་བཞིན་པ་བཅས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་རང་དབང་གི་མཚོ་ཐོག་ནས་བཙན་ཤུགས་ངོམ་བཞིན་པ་དེ་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་གཟའ་ཉི་མའི་ཉིན། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་དམག་གྲུ་དང་གནམ་གྲུ། གོ་མཚོན་འཁྱེར་བའི་དམག་མི་བཅས་ཀྱིས་བཙན་ཤུགས་བཀོལ་བཞིན་པ་དེ་མཚམས་འཇོག་བྱ་དགོས་པ་དང་། ལྷག་པར་དུ་ཕྱི་ལོ་1951ལོ་ལ་ཨ་རི་དང་ཧྥི་ལི་པིན་གྱི་བར་དུ་རྒྱལ་སྲུང་ལ་གྲོས་མཐུན་བཞག་ཡོད་པ་ལྟར། ཧྥི་ལི་པིན་གྱི་མཚོ་ཐོག་ཉ་བའི་གྲུ་གཟིངས་སོགས་ལ་སྲུང་སྐྱོབ་བྱ་རྒྱུ་དེ་ལ་ཨ་མི་རི་ཀ་འགན་དབང་ཡོད་ཅེས་རྒྱ་ནག་ལ་ཉེན་བརྡ་བཏང་འདུག་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བྱུང་མ་མྱོང་བའི་ཁུ་པ་དམར་ཤོག་སྲིད་གཞུང་ལ་མི་མང་གིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་བྱུང་བཞིན་པ་རེད་འདུག་དམར་ཤོག་རིང་ལུགས་ཀྱི་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ལོ་ངོ་60ལྷག་ཕྱིན་པའི་ཁུ་པ་རྒྱལ་ཁབ་ཀྱི་ནང་དུ་ཧ་ཅང་མཐོང་དཀོན་པའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་བྱུང་བ་འདི་ནི། གཙོ་བོ་ཁུ་པ་རྒྱལ་ནང་གི་དཔལ་འབྱོར་ཉམས་རྒུད་དུ་སོང་བ་དང་། གཞུང་གིས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་བཅས་ལ་མི་མང་གིས་འདོད་བློ་ཁེངས་ཀྱི་མེད་པ་དེ་ལས་བྱུང་བ་ཡིན་པ་རེད། ཡུལ་འདིའི་ནང་གི་སྤྱི་ཚོགས་རྒྱང་བཀྱེད་ཀྱི་སྐབས་སུ་མི་མང་གིས་གཞུང་གི་སྐྱོབ་གསོའི་བཟའ་བཅའ་རག་པར་པང་མང་པོ་བསྒྲིགས་ཀྱང་བཟའ་བཅའ་ཐོབ་ཀྱི་མེད་པ་དང་འདང་གི་མེད་པ། ཡུལ་འདིའི་ནང་གི་གློག་ཡང་ནས་ཡང་དུ་བཅད་པ། མ་མཐའི་སྨན་བཅོས་ལྟ་སྐྱོང་རག་གི་མེད་པ་བཅས་ཀྱིས་གཞུང་གི་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་སྟངས་ཀྱི་ཐད་ནས་མི་མང་ཁོང་ཁྲོ་ལངས་བཞིན་པ་རེད་འདུག་ཁ་སང་གཟའ་ཉི་མའི་ཉིན་ལ་ཁུ་པ་རྒྱལ་ས་ཧ་ཝ་ན་གཙོ་བྱས་ཏེ་གྲོང་ཁྱེར་མང་པོའི་ནང་དུ་མི་མང་སྟོང་ཕྲག་མང་པོ་མཉམ་དུ་འཛོམས་ཏེ། རང་དབང་། གསར་བརྗེ། མཐུན་སྒྲིལ་ཞེས་སྐད་འབོད་བྱེད་ཞོར་དུ་ཁུ་པ་གཞུང་ལ་ངོ་རྒོལ་གྱི་ཁྲོམ་སྐོར་བྱས་ཡོད། སྲིད་འཛིན་མེ་གུར་དེ་ཨ་ཙི་ཁ་ནར་གོ་གནས་ནས་འབབ་དགོས་པའི་དགོས་འདུན་འོག་སྐད་འབོད་བྱེད་བཞིན་པ་རེད། གཞུང་གི་ཉེན་རྟོག་པས་མི་མང་ཁ་འཐོར་བཏང་བ་དང་ཁ་ཤས་འཛིན་བཟུང་བྱས་ཡོད་འདུག་སྲིད་འཛིན་གྱིས་ཡུལ་འདིའི་ནང་གི་ངོ་རྒོལ་ནི་ཨ་མི་རི་ཀའི་ཤུགས་རྐྱེན་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།